ང་ཚེ་ད་ལྟ་རོ་ན། བྲིས་སྐུ་ངོས་ཐུགས་རྗེ་བྲིས་སོང་ཆེ། ང་ཚེ་ད་ལྟ་ཡ་ཡ་ཨ་ཙི། ང་རའི་རམ་པ་དངོས་གནས་ཞུས་ཤག་འགྲངས་འདུག་གས་ལ། འགྲངས་ཤག་ཨ་ཙི་རྒན་ལགས་ནི། ངས་ཁྱེད་རང་དཔོན་ཉམས་ལབ་བྱས་ང་རའི་རམ་པ་ཞུས་ཤག་བྲིས་སོང་། ང་རང་གཉིས་ད་དུང་ཐག་ཚོད་ཞིག་བཏགས་འདུག་གཤམ་ལ་ཁྲིམས་ཆད་བཏང་ས་དེ་སུ་ཡིན་པ་ཨ། བླ་མའི་ཝང་ལགས་རེད། ཆད་དངོས་གནས་བཏང་དགོས་ས་དེ་མི་དེ་ཡིན། རེད། བླ་མའི་ཝང་ལགས། ཝང་ཐན་ཧེ། བླ་མའི་ཆེན་མོ་ཝང་ཐན་ཧེ། ཝང་ཐན་ཧེ། དཔོན་མོ་ང་མཇལ་དུས་པད་མ་བཙུགས་ག་རེད། ཨ། རང་གིས་ངའི་མདུན་ལ་པད་མ་བཙུགས་ནས། གོང་མའི་བཀའ་ཡིག་དང་། གོང་མའི་རལ་གྲི་མཇལ་དུས། པད་མ་བཙུགས་རྒྱུ་ཁེལ་སོང་ང་། བཙུགས་རྒྱུ་ཁེལ་སོང་ང་། ད་དུང་ག་རེ་བཤད་ཡ་ཡོད་ཨ། ངས་རང་དྲིས། ང་གཉིས་ཚེ་སྔོན་མའི་ལན་ཆགས་བུ་ལོན་དང་ཚེ་འདིའི་འཁོན་འཛིན་གང་མེད་པ། ག་དུས་ཡིན་ནའི་ང་དམའ་འབེབས་དང་གནོད་བཤད་ཅིག་བསྐྱལ་རྗེས་ངའི་སྲོག་སྐྱེལ་དགོས་བསམ་ཡ་དེ་འདྲའི་ཡ་གཉིས་ག་རེ་ཡིན་པ་ཨ། ཨ་ཙི། བླ་མའི་ཝང་ལགས་ཁྱེད་རང་ཕེབས་པས། ཡར་ཕེབས་གོ། ཞི་ལ་ལོ། ངས་རང་སྐད་ཆ་གསལ་པོ་བཤད་འོ། ཁྱོད་རའི་ལག་རྩལ་ང་ལས་མཐོ་ཡོད་ཙང་མིག་ནང་འགྲོ་གི་མི་འདུག་སྲས་མོའི་སྙུང་གཞི་རེ་བ་མི་འདུག་ལབ་ཚར་ནས་ཁྱོད་རས་གསོད་བཅུག་སོང་། སྐུ་ངོ་ཆེན་མོ་ཤངས་ཁྲག་ཐོན་དུས་ཉི་མ་ལྔ་དྲུག་ནང་དྲག་གི་རེད་ཞུ་དུས། ཁྱོད་རས་སྒོག་པ་རྐང་གཉིས་ཞིབ་ཞིབ་བརྡུངས་རྗེས་ཤངས་ཁྲག་ཐོན་ཡག་མེད་པ་བཟོས་སོང་། ཁྱོད་རས་ངའི་ལྟོ་ཕོར་བཅག་དགོས་བསམ་མ་རེད་པས་ཨ། ཁྱོད་ཤོད་དང་། ཝང་ཐན་ཧེ། ཁྱོད་རས་བླ་མའི་གི་མིང་འཁྱེར་རྗེས། མ་གཞི་སྨན་གཞུང་ལོ་ཁ་ཤས་སྦྱངས་མྱོང་ཡོད་ནའི་སྦྱངས་པ་ཐམས་ཅད་ལག་ལེན་མ་འཁྱོལ། ལག་རྩལ་ནུས་པ་སྟོན་མ་ཐུབ་པ་རེད། དེ་བས་ཁོང་ཁྲོ་ལངས་དགོས་པ་ཅིག་ལ་ཡོན་ཏན་སྦྱངས་རྗེས་མ་གཞི་བྱས་ན་གནས་ལུགས་རྒྱུ་མཚན་ཤེས་རྗེས་བློ་རྒྱ་ཆེན་པོ་དགོས་རེད། ཡིན་ནའི་མ་རུངས་ཁོག་བཅག་རྗེས་འཇོན་ཐང་ཡོད་མཁན་ལ་ཞེ་སྡང་ལངས། མི་ངན་མང་ཆིང་ཧེ་དང་ཉེ་པོ་ལག་འབྲེལ་བྱས་ནས་འབངས་མི་སེར་ལ་དཀའ་སྡུག་ཞེ་དྲག་བསྟན་ཤག་ནག་ཉེས་ངོས་ལེན་བྱེད་ཀྱི་ཨ། གུས་པ་ཝང་ཐན་ཧེ་གིས་ངོས་ལེན་ཞུ་གི་ཡིན། ད་ནས་སྐུ་ངོ་ཞི་ལགས་ཀྱི་ཁ་གཏད་ལངས་ཀྱི་མེད། སྐུ་ངོ་ཞི་ལགས་ཀྱིས་ཐུགས་རྗེས་གཟིགས་བྱས་ལས་འབྲས་མ་བརྩི་མཁན་གྱི་མི་ངན་ང་ཐར་པ་བཏང་རོགས་གནང་། ང་ཝང་ཐན་ཧེ་མི་ངན་ཐ་ཤལ་ཅིག་ཡིན། མི་ངན་ཐ་ཤལ་ཅིག་ཡིན། ང་ཝང་ཐན་ཧེ་མི་ངན་ཐ་ཤལ་ཅིག་ཡིན། ཞི་ལའི་ལོ། ལགས། ཨ་ཙི། བླ་མའི་ཝང་ལགས་རེད་འདུག་ཁྱེད་རང་སྔ་པོ་འདི་འདྲས་ནས་ཕེབས་པས་ལགས། ཞི་ལའི་ལོ། ཁྱོད་རས་ད་གིན་ག་རེ་ལབ་པ། ཨོ། ཁྱེད་ལབ་ཡག་མ་བྱུང་ལགས། ཁྱོད་ད་དུང་ཧམ་པ་བཤད་ཡོད་པས། ང་རང་གིས་གསལ་པོ་གོ་བྱུང་། ཁྱོད་རས་ང་ཚོའི་སྐུ་ངོ་ཝང་ལགས་ལས་རྒྱུ་འབྲས་མེད་པའི་མི་ངན་རེད་ལབ་སོང་། ཧ། ཞི་ལའི་ལོ། ཁྱོད་རས་གོང་མའི་དཔོན་རིགས་ལ་དམའ་འབེབས་བཏང་རྗེས། ཨ། ཤི་སྙིང་འདོད་ཀྱི་འདུག་གས། ཡ། བླ་མའི་ཝང་ལགས་ཁྱེད་རང་གིས་གསལ་པོ་གསན་ཡོད་ན། ཨ་ནི་ངས་ཐུགས་འཛིན་ཞུ་གི་མེད་ད། ཁྱེད་རང་གསུངས་དང་། ཁྱེད་རང་གསུངས་དང་གསུངས་དང་། ངས་བཤད་པ་དེ་ཚོ་བདེན་པ་རེད་མ་རེད་གསུངས་དང་། བླ་མའི་ངས་ཁྱོད་ར་དང་གནས་ལུགས་རྒྱུ་མཚན་བཤད་ལོང་མེད། ཀླུ་སྒྲུབ། ལགས་ཡོད། ཁོ་གཉིས་ཟིན། ལགས་སོ། ཁོ་གཉིས་ཟིན་གྱི་ཟིན་ཡོད། ལགས་སོ། ཡ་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 ཡ། ག་རེ་བྱེད་ཀྱི་ཡོད། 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 རྒན་ལགས། བཀའ་ཡིན། བཀའ་ཡིན། དོན་ཚོ། བླ་མའི་ཝང་ལགས། ཀླུ་སྒྲུབ། ཅ་ལག་དེ་གཉིས་རྒྱུས་ཡོད་པས། ཡག་པོ་བྱས་ལྟོས། གོང་མའི་བཀའ་ཡིན། བཀའ་མངགས་བློན་ཆེན་ལི་ཝང་ཐན་ཧེ་བཀའ་རྒྱ་ཉོན་ཞིག་དཔེ་མཛོད། གོང་མ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་ཞི་ལ་ལོ། རང་གིས་བཀའ་རྒྱ་ཀློག་དང་། མི་ཚང་མ་འཛོམས་སོང་ན་བཀའ་རྒྱ་ཀློག་ཡག་ཡིན། བྱས་ན་ང་ཨ་ལས་ཡར་ལངས་ཀྱི་ཡིན། སྒུག་དང་། སྒུག་དང་ཆེ། པུས་མོ་རྒྱུན་རིང་ཙམ་བཙུགས་དང་། མི་ལམ་སང་འཛོམས་པོ་ཡོད། ཡ། ཡ། འདི་ག་ཚད་རེད། ཡ། ཞི་ལ་ལ་གར་ཅི་ཡོད། དེ་སྡེ་དཔོན་ངའི་བཞུགས་ཁྲི་རེད། མར་བབས་ཤོག་མི་ཤོག་ཁོ་མར་བབས་བྱས་རྒྱགས་པ་ཞུས། དེ། སྡེ་དཔོན་ཀྲའོ་ལགས། ཁྱེད་རང་ལོང་བ་ཡིན་པས། གོང་མའི་རལ་གྲི་དང་བཀའ་ཡིག་ངོ་མཁྱེན་གྱི་མི་འདུག་གས་ལགས། ཨ་ཙི། གོང་མ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་ཁྱེད་རང་གཞན་མ་ཤི་དང་། ཉམས་མེད་པ་ཆགས་འགྲོ་གི་ཡིན། སྐུ་ངོ་ཆེན་མོ་ཕྱག་ལ་ཕེབས་སོང་། ཡོ། ཁྱེད་རང་ཚོ་ག་རེ་གནང་གི་ཡོད། ཞི་ལ་ལོ། སྐུ་ངོ་ཆེན་མོ། ཡོ། ད་ལྟ་ཁ་སྐད་མ་བྱས་གོང་ནས་ཉམས་སྟོན་ཚར་བ་རེད་པས་ཨ། སྐུ་ངོ་ཆེན་མོ། ཞི་ལའི་ལགས་ཀྱིས་བཀའ་རྒྱ་ཁྱེར་བྱས་ང་དམའ་འབེབས་བཏང་བྱུང་། ཁྱེད་རང་གིས་ཐག་གཅོད་གནང་རོགས། བཀའ་རྒྱ་ངས་སྤྲད་པ་ཡིན། ནད་ཡམས་བཅོས་ཡག་ལས་འགན་ཁོ་རང་ལ་རྩིས་སྤྲད་ཙང་། རྗེས་མ་ཁྱེད་རང་ཚོ་ཚང་མས་བཀའ་སྲུང་ཅི་སྒྲུབ་ཞུས་ལ། རེད་པ། འོ་ཡ། ཚང་མ་ཡར་བཞེངས། ཡར་བཞེངས་དང་། ཞི་ལ་ལོ། མགྱོགས་པོ་ནད་ཡམས་བཅོས་ཡག་གི་བཀོད་སྒྲིག་དེ་ཅིག་ཤོད་དང་། སྐུ་ངོ། རང་ག་རེ་བཤད་ཀྱི་ཡོད། སྐུ་ངོ། ངའི་རྒན་ལགས་ཀྱིས་གསུངས་ན་ཁྱེད་རང་གིས་ད་དུང་ཁོང་ལ་དཔོན་ཆས་གནང་རྒྱུ་རེད་གསུང་གི། དཔོན་ཆས། བླ་མའི་དབང་ལགས། ཁྱེད་རང་གི་དཔོན་ཆས་དེ་མར་ཕུད་དང་། སྡེ་དཔོན་ཀྲའོ་ལགས། ཁྱེད་རང་གི་དབུ་ཏོག་དེ་མར་ཕུད་དང་། སྐུ་ངོ་ཆེན་མོ། དཔོན་ཆས་དེ་གོང་མ་མཆོག་གིས་ང་གནང་བྱུང་། འདི་གང་བྱུང་མི་ལ་སྤྲད་ན་ཡོང་གི་མ་རེད་པ། གོང་མ་མཆོག་གིས་གནང་བ་གར་གཏོགས། དེ་རིང་འདིར་ང་གོང་མ་ཡིན། མགྱོགས་ཙམ་མར་ཕུད། ཕུད་བྱས། སྐུ་ངོ་ཆེན་མོ་ཐུགས་རྗེ་གནང་། རང་ངའི་འདི་གོན་དང་། ཡ། གོན། ཞི་ལ་ལོ། ལོ། མགྱོགས་དཔོན་ཆས་སྤྲོད། ལགས་སྐུ་ངོ། རིམ་བཞིན་དཔོན་ཆས་འདི་ལས་མི་འདུག་ག། ཏ་ཧྥུ། ཝང་ཐེན་ཧེ་གི་དུག་ལོག་ནས་སིབ་དྲི་ཁ་གི་འདུག་ག། ཞི་ལ་ལོ། ལགས་ཡོད་སྐུ་ངོ། རང་གི་ཆ་རྐྱེན་ཚང་མ་ངས་བསྒྲུབས་ཡོད་ད། ནད་ཡམས་བཅོས་མ་ཐུབ་ན་རང་ལྟད་མོ་ལྟོས་ཤིག། སྐུ་ངོ་ཆེན་མོ་ཁྱེད་རང་གཟིགས་ཤིག། སྐུ་ལྷོད་ལྷོད་བྱས་བཞུགས་ཨ། ཚང་མ་ཉོན་ཤིག། སྐུ་ངོ་ཆེན་མོའི་བཀའ་མངགས་ལྟར། ང་ཞི་ལའི་ལགས་ཀྱིས་གནས་སྐབས་བཀའི་ཕོ་ཉ་ཆེན་མོའི་ལས་འགན་འཁྱེར་བྱས། ཚང་ཀྲོའུ་ནད་ཡམས་སེལ་རྒྱུའི་དོ་དམ་བྱེད་ཡག་ཡིན། ཉིན་མོ་ད་རིང་ནས་བཟུང་། ཚང་མས་ངའི་བཀའ་བཀོད་དང་ལེན་ཞུས། འབད་བརྩོན་ཆེན་པོས་ལས་དོན་བསྒྲུབས་བྱས། མཐོ་ས་གོང་མ་ཆེན་པོའི་ཐུགས་ཁྲལ་སེལ་ཡག་དང་། དམའ་ས་མངའ་འབངས་མི་སེར་གྱི་ནད་དུག་སེལ་དགོས་རེད། ཚང་མས་གོ་བྱུང་ངས་ཨ། གོ་བྱུང་། དཔོན་ཆེན་ངས་བཀོད་སྒྲིག་བྱས་པའི་ལས་དོན་ཚང་མས་ཆད་ལུས་མེད་པར་སྒྲུབ་དགོས་ཡོད། ལས་དོན་ཡག་པོ་བསྒྲུབས་ན་བྱ་དགའ་དང་། གལ་སྲིད་ཡག་པོ་མ་བསྒྲུབས་པ་ཡིན་ན་དཔོན་ཆེན་ངས། ཧ་ལ་ཁ་ཐུག་བཤད་པ་ཡིན་ན་རྐུབ་ལ་རྒྱུག་པ་སིག་སིག་བྱེད། གསལ་པོ་གོ་བྱུང་ངས། གོ་བྱུང་། ད་དུང་ཡོད། ཝེ། ད་དུང་རྙོག་དྲ་མ་ཤོད་དང་། མགྱོགས་སུ་ཐབས་ཇུས་འདོན་དང་། ལགས་སོ། གཤམ་ལ་ཉོན་ཤིག། ད་ལྟ་བཀའ་མངགས་བློན་ཆེན་ངས་ལས་འགན་བཀོད་སྒྲིག་བྱེད་ཀྱི་ཡིན། ཝང་ཐེན་ཧེ་བཀའ་ཉོན་ཤིག། རང་དང་ལུའུ་ཀྲུང་གིས་མི་ཁ་ཤས་ཤིག་ཁྲིད་བྱས། ཚང་ཀྲོའུ་ལུང་པའི་སྒང་གི་ཁྲོམ་པ་ཚང་མའི་སྡོམ་ཐོ་འཁྱེར་ཤོག་ཨ། རྐང་རྗེས་ལས་ཆོག་མ་ཡོང་། གལ་སྲིད་ལས་པ་ཡིན་ན། ཁྲོམ་པ་གཅིག་ལས་ཐུབ་ན་རྒྱུག་པ་གཅིག་གཞུ་གི་ཡིན། གཉིས་ལས་ཐུབ་ན་གཉིས་གཞུ་གི་ཡིན། གསུམ་ལས་ཐུབ་ན་གསུམ་གཞུ་གི་ཡིན། ཡོད་ཨ། ཁྲོམ་པ་དང་རྒྱུག་པ་ལབ་བྱས། འདི་འདྲས། ཚང་ཀྲོའུ་ས་རྒྱ་ཆེན་པོ་འདི་རེད། ཁྲོན་པ་གྲངས་ཀ་ཐེ་ཡ་མེད་པ། ངས་རྩིས་ཚར་གི་རེད་པས། བྱས་ཙང་སྐུ་ངོས་རིམ་བཞིན་ཞིག་བཏང་མི་འདུག་གས་ཨ། རྒྱུགས་ཤིག། དུས་འགྱངས་བྱེད་ཆོག་མ་ཡོང་ང་། ལགས་སོ། ཡ། རང་གིས་ཁྲོན་པ་རྩིས་བཅུག་བྱས་ག་རེ་བྱེད་ག། ནད་ཡམས་ཟེར་ཡ་རེད་མ་གཏོགས་འཐེན་རྒྱུ་ཟེར་མེད་པ། ང་རང་ཐབས་ཤེས་ཡོད། ངས་སྐུ་ངོ་ལ་ཞུས་པ་ཡིན་པ། ཁྱེད་རང་ཞལ་མ་གྲགས་བྱས་གཟིགས་བྱས་བཞུགས་ཨ། སྡེ་དཔོན་ཀྲའོ་བཀའ་ཉོན། བཀའ་བཞིན་ཞུ། དཔོན་ཆེན་ཉེ་རང་ལ་རྩྭ་རས་མང་ཙམ་གྲ་སྒྲིག་བྱེད་རྒྱུའི་བཀའ་བཏང་གི་ཡིན། སྐུ་ངོ་ཞི་ལགས། མང་ཙམ་ཟེར་དུས་ག་ཚོད་དགོས་རེད། མང་ཙམ། མང་ཙམ་ཟེར་དུས་ཝང་ཐེན་ཧེ་གིས་ཁྲོན་པའི་སྡོམ་ཐོ་ཡར་ཕུལ་བ་དང་ཁྲོན་པ་མང་ཉུང་བལྟས་བྱས་རྩྭ་རས་གྲ་སྒྲིག་བྱེད་དགོས་རེད། མང་དྲགས་ན་གལ་ཡོད་མ་རེད། ཉུང་དྲགས་ན་འགྲིག་གི་མ་རེད་ད། གོ་བྱུང་ངས། གུས་པས་ཤེས་སོང་། ཚང་ཀྲོའུ་གི་རྫོང་དཔོན་བཀའ་ཉོན་ཞིག་བཀའ་བཞིན་ཞུ། རང་གིས་ལས་བྱེད་100ཐམ་པ་ཁྲིད་བྱས། གྲོང་ནུབ་རྩྭའི་འཇོན་ཐང་ལ་རྨོ་དགོས་སའི་ཐབ་གྲ་སྒྲིག་བྱེད་ཤོག་སྐུ་ངོར་ཞུ་རྒྱུ། ང་ཚོའི་དེ་ལས་བྱ་60 70ལས་མེད། མང་པོ་དེ་འདྲས་འདང་པ་མི་འདུག་སྐྱག་རྫུན་མ་ཤོད། ངས་ཁྱེད་ཚོའི་མིང་ཐོ་བལྟས་པ་ཡིན། མིང་ཐོའི་ནང་ལ་མི་117འདུག་ད་བྱས་ན་མི་50 60ཙམ་རྫུན་མ་རེད་པས། ཁོ་ཚོའི་གླ་ཕོགས་ག་པར་ཕྱིན་པ་རེད། ཚང་མ་རང་གིས་ཟས་པས། མི་མ་འདང་ན་ང་རྒྱུས་མེད། རང་གི་ཨ་ཅེ་དང་སྤུ་གུ་གཡོག་མོ་དཔོན་རོགས་ཚང་མ་ཁྲིད་བྱས་འབྲོག་པར་རྒྱུགས། གོ་བྱུང་ངས། ལགས་སོ། འབྲོག་པར་རྒྱུགས། རང་རྟག་པར་བྱང་བུ་གཡུག་བྱས་ག་རེ་བྱེད་ག་གྲོང་གསེབ་རང་རེད། གྲོང་ཁྱེར་ཁྲུའུ། གྲོང་ཁྱེར་ཁྲུའུ། ཨ་ལས་སྒུག་དང་སྒུག་དང་། ཡར་ཤོག་ཡར་ཤོག་ད་ཆེ། མང་ཆིང་ཧེ་དང་སྨན་རྩྭ་བཙོང་མཁན་ཚང་མ་སྐད་གཏོང་དང་། ང་ཁོང་ཚོ་བཀོད་སྒྲིག་བྱེད་ཡ་ཡོད། ལགས་སོ། འགྲིག་སོང་། ད་རེས་དངོས་གནས་བྲོས་ཀྱི་ཡིན་ད། ད་རེས་དངོས་གནས་བྲོས་སོང་། ཞི་ལ་ལོ། རང་གིས་ཁྲོན་པ་དང་རྩྭ་རས་བཤད་ཅིག་བཤད་རྗེས་ནད་ཡམས་ག་འདྲས་སེལ་ག་ད་ག་རེད། ད་ག་འགྲིག་སོང་། ནད་ཡམས་བཅོས་ཡ་སྣང་དག་མེད། ཞི་ལ་ལོ། རང་གིས་ནད་ཡམས་བཅོས་ཡ་དེ་རྩེད་མོ་བཏང་རྗེས་ང་མགོ་སྐོར་བཏང་ན་ངས་ལས་སླ་པོ་བྱེད་ཀྱི་མེད་ད། ཨ་ཙི། སྐུ་ངོ་ཆེན་མོ་སྐུ་རླུང་མ་གནང་ད། སྐུ་རླུང་མ་གནང་ད། དེ་འདྲས་རེད་པས། དངོས་གནས་གྱོང་པོ་བྱུང་། བྱས་ན་རང་གིས་བྲིས་པའི་སྨན་ཡིག་ག་པར་ཡོད། སྨན་ཡིག་ངས་བྲིས་ཡོད་མ་རེད། ཝང་ཐེན་ཧེ་གིས་བྲིས་པ་ད་ག་ཡོང་གི། བླ་སྨན་ཝང་ལགས་ཀྱིས་བྲིས་པའི་སྨན་ཡིག་དེས་ནད་ཡམས་བཅོས་ཐུབ་མི་འདུག་སྨན་ཡིག་ལ་སྐྱོན་མི་འདུག་ངས་བྲིས་པ་ཡིན་ནའི་ད་ག་རང་བྲིས་རྒྱུ་རེད། ནད་ཡམས་བཅོས་མ་ཐུབ་ཡག་དེ་ཀླད་པ་དཀྲུག་མ་ཤེས་ཙང་བྱས་པ་རེད། འགྲིག་ག་ངས་རང་གསོ་རིན་ཆོག་ཤག་སྐུ་ངོ་ཆེན་མོ། ངའི་རྒན་ལགས་ཀྱིས་ཕྱག་ལས་ག་རེ་གནང་ནའི་གདེང་ཚོད་ཡོད་པ་ཞིག་ཅིག་རེད། སྐུ་ངོ་ཁྱེད་རང་གཟིགས་ཨ། སྣང་དག་ཁྱོན་ནས་ཡོད་མ་རེད། ཁོང་གིས་ཕྱག་ལས་ག་རེ་གནང་ནའི་ང་ནི་སེམས་ཁྲལ་ཁྱོན་ནས་མི་འདུག་སྐུ་ངོ། མང་ཆིང་ཧེ་སླེབས་སོང་། ཡར་ཁྲིད་ཤོག་ཨོ། སྐུ་ངོ་བཞུགས་གདན་འཇགས་དང་། གུས་པ་མང་ཆིང་ཧེ་གིས་སྐུ་ངོ་ལ་མཇལ་ཕྱག་ཕུལ། མཇལ་ཕྱག་ཕུལ། ཨ་ཙི། ཨ་ཙི། ཐག་ཆོད་དེ་རང་རེད་འདུག་ཨ། ཨ་ཙི། རང་དེར་ཡོང་གི་ཡིན་ན་ང་ལབ་ཤེས་མ་བྱེད་བྱས་ཨ། ག་རེ་བྱས་ནས་ངས་ཤ་ཆང་གྲ་སྒྲིག་བྱས་བྱས་རང་བསུ་ག་ཡོང་གི་རེད་པ། མང་ཆིང་ཧེ། ཁྱེད་རས་ང་དཔེ་ལེགས་བཤད་རྒྱུ་བཞག་དགོས་ཀྱི་རེད། ད་ལྟ་ངས་སྐད་ཆ་དྲིས་དུས་ལན་དྲང་པོ་རྒྱག་གི་ཡོད་ད། ཨ་ཙི། ང་རང་གཉིས་གྲོང་པ་ཁྱིམ་མཚེས་ཕན་ཚུན་ཐུགས་བརྩེ་བྱས་ག་རེ་ཡོད་རེད། མང་ཆིང་ཧེ། སྐད་ཅོར་མ་རྒྱོབ། ངའི་རྒན་ལགས་ཁོང་ད་ལྟ་སྐྱེས་ཕོ་ཉ་ཆེན་མོ་རེད། ཨ་ཙི། གུས་པ་མང་ཆིང་ཧེ་གིས་ཕོ་ཉ་ཆེན་མོ་གུས་ཕྱག་ཕུལ། ཕོ་ཉ་ཆེན་མོ་བཀའ་བཀོད་ག་རེ་ཡིན། དེ་འདྲས་བྱས་ན་འདྲ་པོ་འདུག་གོ་ཐོས་ལ་དེའི་གོང་མའི་ཚང་མ་རང་གིས་བསྒྲུབས་འདྲ་རེད་པས། གུས་པས་བསྒྲུབས་པ་ཡིན། སྨན་དེ་ཚོ་ཚང་ཀྲོའུ་མང་ཚོགས་ཁྲི་བཅུ་གྲངས་ཁ་ཤས་ཀྱི་ཚེ་སྲོག་དང་འབྲེལ་བ་ཡོད་རེད་ད། གུས་པས་ཤེས་ཀྱི། གུས་པ་སྔ་མ་ནས་ཡ་རབས་དྲང་གཞག་དེ་འདྲ་ཡིན། གུས་པས་བྲིས་པའི་སྨན་རྫས་འདི་གུས་པའི་སྤྱོད་པ་ནང་བཞིན་རྩེ་གྲ་ཤ་སྟག་ཡིན། མང་ཆིང་ཧེ། ཁྱོད་རང་ཁ་མཁས་པ་ལ། དཔོན་ཆེན་ངས་ཁྱོད་རང་དང་ལོ་མང་པོ་དེ་གས་ཤེས་པ་ཡིན། ཁྱོད་རང་རྒྱུས་མངའ་མ་ལོན་པ་ཡོད་རེད་པས་ཨ། སྐུ་ངོ། ད་རེས་མ་ཉེས་ཁ་གཡོག་རང་ཡིན། ངས་མཛོད་ཁང་ནང་གི་སྨན་རྫས་དེ་ཚོ་ ཞིབ་བཤེར་བྱས་ཚར། ཚང་མ་སྤུས་ཚད་ཞན་པོ་ཤ་སྟག་རེད་ཤག་ཁྱོད་རའི་སྨན་རྫས་ཚང་མ་མར་བཏོན་དགོས་ཡོད། ད་རེས་ས་མ་རུབ་གོང་ལ་སྨན་རྫས་སྤུས་དག་དེ་ཚོ་མཛོད་ཁང་ནང་ལ་ཚུར་དབོར་ཡོང་གི་ཡོད། ཤེས་མ་ད་ཁྱོད་ར། འདི་འཐུང་གི་འདུག་གས། ཏ་ཧྥུ། ལོ། མང་ཆེན་ཧ། ཁྱོད་ལ་གསལ་པོ་བྱས་ལྟོས་ཤིག་འདི་གོང་མའི་རལ་གྲི་རེད་ད། གུས་པས་ཤེས་སོང་། གུས་པས་བཀའ་གསུང་ཅི་སྒྲུབ་ཞུས་ཆོག་གུས་པ་ད་དུང་དམིགས་བསལ་གྱི་སྨན་ཅིག་ཡོད། འདི་ཕན་ནུས་ཆེན་པོ་ཡོད་རེད། འདི་སྨན་རྫས་ཀྱི་ཐོ་ཡིན། ཕོ་ཉ་ཆེན་པོས་སྤྱན་གཟིགས་གནང་རོགས། ཡོང་ང་། མང་ཆེན་ཧ། དོ་དགོང་དམིགས་བསལ་གྱི་སྨན་རྫས་དེ་ཚོ་ང་བསྡད་སའི་འགྲུལ་ཁང་ནང་སྐྱེལ་ག་ཤོག་ང་རང་རང་གིས་སྤུས་ཚད་ལྟ་གི་ཡིན། ཏ་ཧྥུ། ལོ། ཚང་མ་རྩིས་ལེན། ལགས་ལགས། གུས་པས་སྣང་དག་མ་གོ། མར་རྒྱུགས་ཤིག་གུས་པ་འགྲོ་གི་ཡིན་ད། སྐུ་ངོ་ཆེན་མོ། སང་ཉིན་འབྲེལ་གཏུག་བསྐོས་ས་ཐོད་པ་བཙུགས་རྗེས་མི་སེར་ལ་འབྲེལ་གཏུག་སྟེ། དེ་ནས་བུ་གསོ་ཁང་གཉིས་བཙུགས་རྗེས་ཆེད་མངགས་དྭ་ཕྲུག་ལས་དེ་ཚོ་གསོ་དགོས་ཀྱི། ཡག་པོ་དེ་ཞེ་དྲག་ཡོང་ང་། ཡིན་ནའི་སྨན་རྫས་ཉོ་ཡག་ལས་ཁག་པོ་འདུག་ག་དངུལ་འདི་འདྲའི་ག་པར་ཡོད་རེད། དངུལ་ཡོད་གོ་ཆོ། ད་ལྟ་རང་མང་ཆེན་ཧ་གིས་སྐྱེལ་སོང་། ཏ་ཧྥུ། སྐུ་ངོ་ལ་སྤྱན་འབུལ་ཞུས་དང་། ཏ་ཧྥུ། རང་གིས་རྒྱལ་པོ་ཆེན་མོའི་སྐུ་དྲག་ལ་བརྡ་ཁྱབ་ཅིག་བྱ་ཅིག་ཨོ། འདུག་སེ་བྲིས། མང་ཆེན་ཧ་གིས་ཞལ་འདེབས་ཕུལ་བར་བཀའི་ཕོ་ཉ་ཆེན་པོས་བསྟོད་བསྔགས་གཏང་རྒྱུ་མ་ཟད། ཚང་ཀྲོའུ་གི་འབྱོར་པ་ཅན་ཚོས་མང་ཆེན་ཧ་ལ་སློབ་སྦྱོང་ཞུས་རྗེས་ཚང་མས་ཉམ་ཐག་མི་སེར་གྱི་ཆེད་དུ་ཞལ་འདེབས་ཧུར་ཐག་སྐྱོན་རོགས་ཟེར་བྲིས། ལགས། མ་རེད། བཀའ་བཞིན་ཞུ། གོང་མ་མཆོག་གི་བཀའ་ཕེབས་སོང་། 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 རང་མགྱོགས་པེམ་བཙུགས་མེད་པས། པེམ་བཙུགས་བྱས་ག་རེ་བྱ་བ་རེད། རང་གིས་ཤེས་ཀྱི་མེད་པས། གོང་མའི་བཀའ་རྒྱ་ཕེབས་དུས། མི་ཚང་མ་ལ་པེམ་བཙུགས་རེད། ག་རེ་བྱས་པས། རང་གིས་མ་ཤེས་པ་རེད། ལམ་ལུགས་འགྱུར་བ་རེད། དངོས་གནས། ཡིག་རྒྱུགས་ཡོད་མ་རེད། ད་ཆ་དམག་ཁང་ཡོད་མ་རེད། རྗེས་མ་ཡང་ལན་གཅིག་མེད་པ་བཟོ་འགྲོ་ཡོད་འགྲོ། གོང་མ་མཆོག་གིས་ད་རེས་བཀའ་རྒྱ་གཉིས་པ་ཕབ་ཚར་སོང་། ཨ་ལེ། དངོས་གནས་འགྱུར་ཡག་ཡིན་པ་རེད། བྱས་ན་ཐའེ་ཝན་ཚུར་ལེན་ཐུབ་ཀྱི་རེད་པས། ལོགས་ཀ་རེད། དེའི་མིང་ལ་སྲིད་ཇུས་གསར་པ་ཟེར། ས་ཆ་སྤྲད་པ་དང་འབྲེལ་བ་ཡོད་མ་རེད། ཨ་ནི་ཟེར་ཡག་ལ། ག་རེ་ཟེར་ཡག་བཤད་པའི་སྐད་ཆ་ལོག་ཟེར་ཡག་མེད་པ། ཆིང་རྒྱལ་རབས་ཆེན་མོས་སོ་སོའི་ས་ཆ་སྤྲད་ཚར་དུས་འགྱོད་པ་ག་པར་བྱེད་ཡག་རེད། རང་སྤུ་གུ་རྩེད་མོ་རེད་བསམ་བྱུང་ངས། ཡར་ལོངས་ཡར་ལོངས། གོང་མ་མཆོག་གིས་སྒུག་བཞུགས་ཡོད་རེད། གོང་མ་མཆོག་ལ་ཞུ་རྒྱུ། ཞི་ལའི་ལགས་འདིར་ཁྲིད་ཡོད། ཡོང་ང་། ཡར་ཤོག་དང་། ཡར་ཤོག་གུས་འབངས་ཞི་ལའི་ལགས་ཀྱིས་གོང་མ་མཆོག་ལ་གུས་ཕྱག་ཞུ། གོང་མ་མཆོག་ཁམས་བདེ། ཞི་ལའི་ལགས། རང་གིས་ཚང་ཀྲོའུ་གི་ནད་ཡམས་ཡག་པོ་བཅོས་ཤག་གོང་མ་མཆོག་ཐུགས་རྗེ་ཆེ། ཡར་ལོངས་ཤིག་རང་དངོས་གནས་འཇོན་པོ་བྱུང་ང་། སྐུ་ངོ་ཅིང་ལགས་ཀྱིས་རང་འོས་སྦྱོར་གནང་བ་རེད་ལ། དངོས་གནས་གནང་རིན་ཆོག་ཤག་གོང་མ་མཆོག་ལ་ཞུ་རྒྱུ། སྨན་ད་ག་རང་རེད། ངས་ཐབས་ཤེས་ཆུང་ཆུང་ཞིག་བཏང་པ་ཡིན། ཨོ། འདུག་སེ་བྱས་ན། རང་གིས་ནད་ཡམས་སེལ་བ་འདིས་དམངས་ལ་ཕན་བདེ་བསྐྲུན་པ་རེད། བྱས་ཙང་ངས་སྟོད་གོས་སེར་པོ་ཅིག་བྱ་དགའ་སྤྲད་ཀྱི་ཡིན། བླ་མས། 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 ག་རེ། ངས་སྤྲད་པའི་བྱ་དགའ་དེ་ཆུང་དྲགས་འདུག་གས། ཞི་ལའི་ལགས། སྟོད་གོས་སེར་པོ་དེ་བྱས་རྗེས་ག་འདྲས་བཞག་ན་གཞི་ནས་སྤྲད་ཀྱི་ཡོད་པ་རང་གིས་ཤེས་ཀྱི་ཡོད་པས། གུས་པ་གིས་ནོར་སོང་། གོང་མ་མཆོག་དགོངས་པ་དྭངས་ཆེ། གོང་མ་མཆོག་བཀའ་དྲིན་ཆེ། གུས་འབངས་ལ་གསོལ་རས་འདི་འདྲས་ཐོབ་པ་འདི་བསོད་ནམས་ཆེན་པོ་རེད་མ་གཏོགས་ཉུང་དྲགས་ཤག་ག་ནས་ཞུ་ཕོད་པ། བྱས་ན་མ་ལེན་ཡག་ག་ཡིན་པ། འདི་འདྲས་རེད། དེ་སྔོན་ངས་བཙུན་མོ་ཀྲེན་ལ་སྨན་བཅོས་ཞུས་རྗེས་གོང་མ་མཆོག་གིས་གུས་འབངས་ལ་ཀོ་སྟོད་སེར་པོ་ཅིག་གནང་བྱུང་། ངས་སྤྲད་ཆོག་ཨོ། ཕལ་ཆེར་གནས་ཚུལ་འདི་འདྲ་བྱུང་ཡོད། དངོས་གནས་དངོས་གནས་དངོས་གནས་ཉུང་དྲགས་ཤག་ཞུ་གི་མེད། ཀོ་སྟོད་སེར་པོ་དེ་རིན་ཐང་ཆེ་ཐག་ཆོད་བྱས། ང་གྲོང་གསེབ་པའི་ཨེམ་ཆི་ཐེབས་ཆག་ཅིག་གིས་རྩ་བ་ནས་ཞུ་ཕོད་ཡག་དང་ཐོབ་ཐང་དེ་མི་འདུག་དེ་སྔོན་གོང་མ་མཆོག་གིས་ཀོ་སྟོད་སེར་པོ་གསོལ་རས་གནང་རྗེས་མི་ཁ་ཤས་ཀྱིས་བརྐུས་པ་རེད་ཟེར་བྱས་ང་གཉིས་ཏོག་ཙམ་མ་གཏོགས་སྲོག་སྐྱེལ་གྲབས་བྱས་བྱུང་། གོང་མ་མཆོག་གིས་ད་དུང་ཅིག་གནང་བ་ཡིན་ན་ངས་དངོས་གནས་ཞུ་ཕོད་པ་མི་འདུག་ངས་སྟོད་གོས་དེ་རང་ལ་ཡང་རྙོག་དྲ་དེ་འདྲས་བཟོས་པ་ཡིན་པ་རེད། བྱས་ན་རང་ཤོད་དང་། ངས་རང་ལ་བྱ་དགའ་ག་རེ་སྤྲད་ན་དགའ་གི་རེད། ང་གསོལ་རས་ག་གེ་ཞུ་གི་མེད། གོང་མ་མཆོག་མཇལ་བ་དག་གིས་གུས་འབངས་བློ་ཡིད་རྦད་དེ་ཚིམས། རང་བུ་མོ་ནི་མ་རེད། སྐད་བཤད་དུས་བཙུན་མོ་ཆུང་དང་འདྲ་པོ་དེ་འདྲས། དེ་སྔོན་དངངས་སྐྲག་སྐྱེས་རྗེས། གོང་མ་མཆོག་ཞིབ་ཕྲ་མཇལ་ཡག་མ་བྱུང་ཙང་། ནང་ལ་ཕར་ལོག་དུས་ཨ་ཅེས་རླུང་ཞེ་དྲག་བསྟན་གྱི། ད་རེས་མཇལ་དུས་ཨ་ཅེས་ང་ལས་འགན་ཅིག་སྤྲད་བྱུང་། ནང་ལ་ཕར་སླེབས་དུས་གནམ་བསྐོས་གོང་མ་ཆེན་མོའི་ཞལ་མདངས་དང་། སྐུ་ཆས་སོགས་ཞིབ་ཞིབ་ཕྲ་ཕྲ་ཤེས་ཡག་ཡོད་པ་བྱེད་ཟེར་གྱི། ཤེས་མ་གཏོགས་ནང་ལ་ལོག་བཅུག་མ་རེད། གནས་ཚུལ་དེ་འདྲས་ཡོད་པ་རེད། ཡ་ཡར་ལོངས་ཤིག་དེ་རིང་ངས་རང་ལ་གསལ་པོ་ཞིག་བལྟ་བཅུག་དེ་འདྲས་འདུག་གསལ་པོ་མཐོང་སོང་ངས། གསལ་པོ་མཇལ་བྱུང་། ཞི་ལ་ལགས། ད་རེས་རང་ཚང་འགྲོར་ཕྱིན་ནས་ག་རེ་གོ་ཡག་འདུག་ཚང་འགྲོ་ལ་ག་གེ་མི་འདུག་གནས་ཚུལ་ག་གེ་ཞིག་གོ་མ་བྱུང་ངས། ངས་སྨན་བཅོས་བྱེད་ཀྱི་བསྡད་པ་ཡིན། བཀའ་རྒྱ་ཚང་འགྲོ་ལ་ད་དུང་སླེབས་མེད་པ་ཡིན་པ་རེད། མི་དེ་ཚོ་ཡིན་ན་དགེ་འདུན་གྱི་ལས་ཀ་ཤ་སྟག་བྱེད། གོང་མ་མཆོག་གིས་བཀའ་རྒྱ་གསུང་གི་ཡོད་པས། མཇལ་བྱུང་མཇལ་བྱུང་། ད་གིན་ཕོ་བྲང་ནང་ལ་ཡར་མཇལ་དུས་བཀའ་རྒྱ་མཇལ་བ་ད་ག་ཡིན། རེད་པས། མི་སེར་ཚོས། ཨོ་མ་རེད། རང་གིས་བྱས་ན་བཀའ་རྒྱ་དེའི་ནང་དོན་ག་འདྲ་འདུག་དེ་ཞུ་ཤེས་པ་མི་འདུག་ངས་སྐུ་ངོ་བགྲེས་སོང་ཁོང་རྣམ་ཚོ་མཇལ་གྱི་བསྡད་པ་ཡིན། རྗེས་ནས་ཕེབས་མཁན་གྱི་སྐུ་ངོ་ཁོང་རྣམ་ཚོ་ཞབས་ད་ལྟ་རང་མེད་པ་འདྲ། ཧུམ། ཁོང་ཚོ་ཨེ། ཕ་ཡུལ་ཕར་ལོག་རྒྱུགས་སོང་སྟེ་ད་དུང་འདོད་པ་གཅིག་མི་འདུག་ཤེས་མ་གཏོགས་རྟག་པར་ངའི་མདུན་ལ་རྟ་རྒན་གྱི་གོམ་འགྲོས་མ་ཉམས་པར་ལེ་བར་1000་གི་སེམས་ཤུགས་ཡོད་ཟེར་གི། ལེ་བར་1000་ད་ཕར་བཞག་བྱས་གོམ་པའི་ཡག་པོ་ཞིག་རྒྱབ་ཐུབ་མི་འདུག་ཕལ་ཆེར་གྲུམ་བུ་ཆུ་སྲིན་སྙུང་བ་ཡིན་ན། ཡང་མིན་ན་ལུས་ཟུངས་ཉམས་བྱས་མཁལ་དྲོད་ཤོར་བ་མིན་འགྲོ། ག་རེ་གྲུམ་བུ་ཆུ་སྲིན། ངས་བྱས་ན་ལོ་རྒས་བྱས་ད་རྫི་བསྡད་པ་རེད། གོང་མ་མཆོག་གོང་མ་མཆོག་ཐུགས་ཁྲལ་མ་གནང་། སྙུང་གཞི་འདི་བཅོས་པ་ཁག་པོ་གང་ཡང་མ་རེད། འགྲིག་སོང་འགྲིག་སོང་། ད་བཅོས་ཡག་ག་རེ་ཡོད་རེད། རང་ཚང་རུ་ནས་ཚུར་ལོག་སླེབས་འདྲ་སོང་ཙང་དཀའ་ལས་ཁག་ཡོད་རེད། ཕར་ཕྱིན་ངལ་གསོ་རྒྱོབ་ཤོག་ཨེམ་ཆི་ཞི་ལགས་ཕེབས་འདུག་འདི་རང་གླ་ཆ་ཡིན། ཟླ་བ་གཅིག་ཐོལ་པ་ཡོད། ལོག་འགྲོ་དུས་བདག་ལ་བྱེད་ཨ། ཨ་ཙི། ད་མ་ངུ་ད། ཡ། འདི་རང་གི་ཡིན། ཡ། ཡ། ག་རེ། ཉུང་དྲགས་འདུག་གས། ཨ་ཙི། ཨ་ལས་བུ་ཚའི་དོ་མིག་ཅིག་ལྟོས་ད། ཉུང་དྲགས་ཤག་ཟེར་གྱི་མེད། ངས་མགོ་ཚོས་མ་སོང་། ཟ་ཁང་ཚོང་ཡག་གི་སྒང་ལ། མགོ་སྐྱོན་ཡག་ག་རེ་ལ། འགྲིག་མ་རེད། གསལ་པོ་རེད། འགྲིག་ཡག་ག་འདུག་ངས་ཤེས་མ་སོང་། སེམས་པ་སྐྱིད་མི་འདུག་ཁྱེད་ཚོ་ཚང་གྲོང་ནས་བྱས། ང་མཉམ་དུ་ཡོང་བ་རེད། ལོ་ཡག་ཚང་ལ་བརྩེ་དུང་ཡོད་པ་ངས་ཤེས་ཀྱི་ཡོད། སྒོ་བརྒྱབ་དུས་ང་ཡི་དངོས་གནས་སེམས་སྐྱིད་མི་འདུག་ཡིན་ནའི། ང་བཟའ་མི་བུད་མེད་ཅིག་ཚེ་གང་ཟ་ཁང་ཟིན་བསྡད་ན་ག་པར་ཡོང་གི་རེད། འགྲོ་ས་ཅིག་དགོས་རེད་པ། ཁྱེད་རང་ཚོས་བྱས་ན་རེད་མ་རེད། ལགས་རེད། ཁྱེད་རང་བཞག་རྗེས། དོན་དངོས་ཐོག་ང་ཚོ་ཚང་མ་ཁྱིམ་ཚང་དགོས་རེད། ང་ཟ་ཁང་ཟིན་ཉན་མེད་ཙང་ཅ་ལག་དེ་གའི་བེད་སྤྱོད་མི་འདུག་ཁྱེད་རང་ཚོ་ག་རེ་དགོས་འདུག་ནས་ཁྱེད་ཅེས་དྲན་རྟེན་བྱེད་ད། ཅ་ལག་དེ་ག་ཚང་མ་ང་མི་དགོས། བྱས་ནས་དྲན་གསོ་བྱ་ཞིག་ཉོས་མིན་པས། ཚལ་རྔོ་ཡ་དེ་གས་ས་མཚམས་འགྲོ་ནས་ཁྱེར་ཡོང་བས། ང་དེ་གས་ཀྱི་བྲིས་པ། མ་གཡོག་སྦྱིན་བདག་ལགས། ཡ། ཐུགས་རྗེ་གནང་། རང་ལ་ག་རེ་དགོས་ནས་སོ་སོས་བདམས་དང་། སྦྱིན་བདག་ལགས། ང་ཚོ་ཚང་མ་ཕྱིན་པ་ཡིན་ན། ཁྱེད་རང་གཅིག་པོ་ལྷག་པ་རེད། གཟབ་གཟབ་གནང་ལགས། གནས་ཚུལ་ག་རེ་བྱུང་ནས་མདུན་གྱི་སྐུ་ཞབས་ཞི་ལགས་འཚོལ་ག་ཐད། ཕ་ཡུལ་གཅིག་པའི་སྒང་ལ་གྲོང་པ་ཁྱིམ་མཚེས་སོང་ཙང་ཁོང་གིས་ཡ་མ་གནང་གནང་གི་མ་རེད། ང་གནས་ཚུལ་ག་རེ་ཡོང་གི་རེད། ཡ། ཨེམ་ཆི་ཞི་ལགས་ཁྱེད་རང་གི་ཞབས་ཁྲའི་སྤྲང་པོ་ཆོས་ཡ་མ་བྱུང་སུ་འཚོལ་ག་འགྲོ་གི་རེད་ལགས། རང་ནི་ཤར་ལབ་ཙང་ནུབ་ལབ་ཀྱི་ལྐུགས་རྟགས་ཚང་། ཀྲིས། ཁྱེད་རང་ཚོ་དོན་མེད་སེམས་ཁྲལ་མ་བྱེད། རྒྱལ་ས་རྒྱ་ཆེན་པོ་དེ་ཟ་ཁང་གི་ཁ་བསྡད་ཡོད་རེད། ག་རེ་ཟས་ཟས་རེད་འདུག་ལྟོ་ཆས་ཐེབས་ཀྱི་མ་རེད། ངས་བལྟས་ན། ཁོང་སྙན་ཞུ་དག་རེད་ཤག་ཁྱེད་རང་གིས་སྒོ་བསྐྱོན་ན། ཁོང་ག་རེ་དགོངས་ཀྱི་རེད་ལགས། ཡ། ནམ་རྒྱུན་ཡ་བཤད་ཡ་མེད་པ་ཅིག་ལ་ད་རེས་ག་རེ་བྱས་རེད་ཨ། ཁ་བཙུམ་བྱས་སྡོད་དང་། ངས་ཁྱེད་དྲང་པོ་བཤད་པ་ཡིན། སྦྱིན་བདག་ལགས། ཁྱེད་རང་ནམ་རྒྱུན་ཞལ་བཟང་པོ་འདི་འདྲས་རེད། ང་ཚོ་ལ་བཀའ་བཀྱོན་མང་པོ་གནང་གི་ཡོད། ཡིན་ནའི་ཁྱེད་རང་ཐུགས་སེམས་བཟང་པོ་ཞེ་དྲག་ཡོད། དོན་དངོས་ཐོག་ང་ཚོ་ཟ་ཁང་འདི་ནས་ཐོན་རྗེས་ཟ་ཁང་གཞན་དག་ལས་ཀ་ཕྱིན་ནས་གཅིག་པུ་རེད། ཡིན་ནའི་སྦྱིན་བདག་ཡག་པོ་འདི་འདྲས་ཁག་པོ་རེད་ད། བཀའ་མོལ་ཅིག་ཡོད། ཁྱེད་རང་ཞུས་ན་ཡོང་ཨ་ཡོང་། ཅི་མིན་མ་རེད། རང་ཤོད་ད། སྦྱིན་བདག་ལགས། ཁྱེད་རང་སྐུ་ཟླ་འཚོལ་གནང་ན་ངེས་པར་དུ་གཟབ་གཟབ་ཏན་ཏན་གནང་ལགས། དྲང་པོ་ཞུས་པ་ཡིན་ན། ལོ་འདི་གའི་ནང་ལ་ཁྱེད་རང་ལ་ཁ་ཞེ་གཉིས་མེད་གནང་མཁན་སྨན་པ་ཞི་ལགས་གཅིག་པོ་རེད་ཤག་ཁྱེད་རང་གི་དགོངས་ཚུལ་ང་ཚོ་ཚང་མས་ཤེས་ཀྱི། ཡིན་ནའི་ཁྱེད་རང་ཚིག་པ་ཟ་ཐོག་ལ་དགོངས་པ་འཁྲུལ་མ་གནང་ལགས། དོན་དག་འདི་ཁྱེད་རང་མི་ཚེ་གཅིག་གི་དོན་ཆེན་རེད་ད། མ་ཡོ། ཡ་ཆུ། ཁྱེད་ཚོས་ང་སེམས་ཁུར་བྱས་པ་ངས་ཤེས་ཀྱི། ད་ལྟའི་དུས་ལ་སུས་སུ་ལྟ་རྟོག་བྱེད་ཀྱི་རེད། ངས་བལྟས་ན་མ་ཡོ་ག་བཤད་པ་ད་ག་རེད། སྐུ་ཞབས་ཞི་ལགས་ཡག་ཤོས་རེད་ཤག་སྐུ་ངོ་ཐན་ལགས་ཟེར་དེ་བཤད་ཤེས་ཡ་མི་འདུག་ཁྱེད་རང་གིས་དགོངས་པ་ཡག་པོ་བཞེས་ལགས། ཁྱེད་ཚོས་ང་བསམ་དེ་འདྲ་བཏང་དུས། ངས་ཡག་ཅིག་ཟེར་གྱི་ཡིན། བྱས་ན། ངའི་ལས་དབང་ད་ག་རེད། ལས་དབང་ལ་དང་པོ་བྱེད་ཡ་ཡོད་མ་རེད། སྐུ་ངོ་ལོག་ཕེབས་པས། ལྕམ་སྐུ་ཞབས་སྐུ་ངོ་ལོག་ཕེབས། ཨ་ཙི། ནངས་པ་བ་ལོག་ཡོང་པས། ཡ། དེ་ལས་ལྷག་ཤག་མགྱོགས་ཡར་ཕྱིན་བྱས་ཁྲུས་ཤིག་རྒྱོབ་ད། གོང་མོ་མཇལ་བྱུང་ངས། མཇལ་བྱུང་། ལྟ་ཡ་གར་འདུག་མི་ཕྱིན་བྱས་ཁང་པ་སྟོང་པ་རེད། ཁོ་ག་པར་ཕྱིན་པ་རེད། ཡ། ད་རེས་སོ་སོའི་སྙིང་སྡུག་བརླག་ཙང་སེམས་ཁྲལ་འདུག་གས། སེམས་ཁྲལ་བྱས་ནས་སྟོང་པ་རེད། གང་ལྟར་མིའི་སེམས་ནང་རང་ནི་ཡོད་མ་རེད། དེའི་མིང་ལ་བ་མོའི་རྐུབ་ལ་གླ་རྩིའི་དྲི་མ་མ་སྣོམ་ས། འདི་འདྲས་ག་འདྲས་བྱས་པ་རེད། སྐུ་ངོ། ཁྱེད་རང་གིས་མ་མཁྱེན་རེད། ཁྱེད་རང་གཙང་སྒྲོལ་ཕེབས་ཤུལ་རིང་ག་སྐུ་ངོ་ཐན་ལགས་ཉིན་རྟག་པར་ཕེབས་རྗེས་སྦྱིན་བདག་ལགས་དང་བཀའ་མོལ་ཞེ་དྲག་གསུངས་སོང་། གཟིགས་དང་། ཟ་ཁང་སྒོ་བརྒྱབ་འདུག་ཨ། བྱས་ན་ཁོང་འཚོ་བ་ག་འདྲས་སྐྱེལ་གནང་མཁན་ཡིན་ན། སྐུ་ངོ། དེ་ཡིན་གྱི་མི་འདུག་གས། སྐྱེ་དམན་ཟེར་མཁན་དེ་བཟའ་ཟླ་བཟའ་ཚང་བྱས་རྗེས་མི་ཚེ་སྐྱེལ་རྒྱུ་རེད་པ། ཁོ་ ཁོ་གནངས་ཉིན་འཁྲུངས་ས་སྐྱོད་མཁན་རེད་འདུག་གས། འདི་ངས་ཧ་གོ་མ་བྱུང་། ཁྱེད་རང་ཁོ་རང་རང་ལ་བཀའ་འདྲི་གནང་དང་། ལྕམ་སྐུ་ཞབས། སྐུ་རླུང་མ་གནང་དང་། ལྕམ་སྐུ་ཞབས། སྐུ་རླུང་མ་གནང་དང་བྱས། སྐུ་ངོ་མི་ལ་སེམས་ཤོར་བྱས་རྒྱུན་རིང་པོ་དེ་འདྲས་རེད། དེ་རིང་གཅིག་པོ་ནི་མ་རེད། ཁྱེད་རང་སེམས་ཕུག་དོག་པོ་དེ་འདྲས་མ་གནང་དང་། སེམས་ཕུག་དོག་པོ་ཨེ། ཧ། ང་སེམས་ཕུག་དོག་པོ་བྱས་ན་སྔ་ས་ནས་ཤི་ཚར་བ་རེད། ཨ་ཅེ་མོས་ཚང་གྲོང་ཟ་ཁང་ཟིན་ནས་བྱས། པ་ཕས་ཉིན་ལྟར་མོའི་རྩར་ཤོར་གང་ཐུབ་བྱེད་ཀྱི། ད་ལྟ་ལོ་ཡག་ཟ་ཁང་སྒོ་བརྒྱབ། མི་ཚོ་ཆང་ས་རྒྱབ་རྩིས་ཡོད་དུས། དངོས་གནས་བྱས་ན། བསམ་པའི་ཁོ་ཐག་ཆོད་རེད་པ། ད་གིན་རྣམ་འགྱུར་སྐྱོ་པོ་ག་འདྲས་བསྟན་མི་འདུག་ང་ནི་བསམ་བློ་བཏང་ནས་ཚིག་པ་ཟ་ཡོང་གི། ངས་མི་དེའི་ཆེད་དུ་ཚུར་ལྟ་ཐུབ་པ་ཡིན། ཐ་ན་ངས་རང་སྲོག་བློས་བཏང་གྲོགས་བྱས་ནས། མི་དེའི་བསམ་བློ་འཁོར་རྒྱུ་ཁྱོན་ནས་མི་འདུག་ལྕམ་སྐུ་ཞབས། སེམས་ནང་བསམ་པ་ག་རེ་ཡོད་རེད། ཁྱེད་རང་དེར་བཞུགས་རྗེས་ཁོ་གཉིས་ཤེལ་སྒོ་ནང་མོག་མོག་ནང་བཞིན་འགྲམ་ཆུ་ཤོར་ནས་ཟ་ཡ་ཡོད་མ་རེད། ཡ། ཁོ་གཉིས་ནི་དངོས་གནས་ལས་འགྲོ་མེད་འགྲོ། ལྕམ་སྐུ་ཞབས། དགོངས་པ་དེ་འདྲ་རྩ་བ་ནས་མ་བཞེས་ལ། མི་ཚོ་ད་ལྟ་གཟབ་སྤྲོས་ཉོས་རྗེས་མནའ་མར་འགྲོ་འགྲོ་འདུག་ཁྱེད་རང་གིས་ད་དུང་དགོངས་པ་དེ་འདྲ་བཞེས་ན་ཕྱི་དྲགས་མ་རེད་པས། དངོས་གནས་རེད། ཨ་ཙི། ང་ནི་ནག་པ་བའི་ཁོང་ཁྲོ་ལངས་རྗེས་མཐོང་འགྲོ་བྱས་ཤག་ཡིན་ནའི་ངས་བསམ་བློ་ཡག་པོ་བྱས་བཏང་དུས། ས་ཡི་གཞི་ཧྲི། དངོས་འབྲེལ་དེའི་ཁུལ་གྱི་མནའ་མར་འགྲོ་མཁན་ཡིན་ན། ག་རེ། ཁྱེད་རང་ཕངས་པ་ན་ཨ་ཡིན། ང་ག་རེ་བྱས་ནས་བློ་ཁྱོན་ནས་བདེ་གི་མི་འདུག་ལོ་དེ་གའི་ནང་ལ་ས་ཡི་གཞི་ཧྲི་གིས་བསམ་བློ་ག་རེ་གཏོང་གི་ཡོད་པ་ངས་རྒྱུས་ཡོད་ཡིན། མནའ་མར་འགྲོ་ཆོག་ཆོག་དེ་འདྲ་ག་འདྲ་ཡིན་ན། ཡག་ཤོས་དེ་རེད། མི་ཚོས་འདོད་མོས་རེད་མ་གཏོགས་ཁྱེད་རང་གིས་ཨུ་ཚུགས་སྐྱོན་མེད་པ། མ་ཟད་སྐུ་ངོ་དེ་ལ་རྫིག་པོ་ཞེ་དྲག་ཆགས་ཤག་དེ་སྔོན་གྱི་སྐྱོ་ལངས་འདི་དང་བསྡུར་ཡ་མི་འདུག་ད་ལྟ་མི་ཚོ་གླ་ཕོགས་མཐོ་པོ་ལེན་མཁན་རེད། དངོས་གནས་དེ་འདྲ་རེད་ད། ས་ཡི་གཞི་ཧྲི་དགའ་དགའ་སྤྲོ་སྤྲོའི་ངང་ནས་དེ་སྔོན་གྱི་མནའ་མར་འགྲོ་རོགས་བྱས་ན། ངས་སྤོས་པ་བྱས་སྨོན་ལམ་བརྒྱབ་ཆོག་ཨོ་རེད། ཡང་མིན་ན་ང་ཚོས་ཁོང་ལག་རྟགས་ཤིག་སྐྱེལ་ན་གས། ཁོང་ཆགས་སུ་མགྱོགས་སུ་སྐྱེལ་ན་ཐག་རེད། ཐབས་ཤེས་དེ་ཡག་པོ་འདུག་ཁོང་གིས་སྔོན་མ་ང་གཉིས་གཉིས་ལ་རོགས་པ་ཞེ་དྲག་བྱས་བྱུང་། ལག་རྟགས་ཅིག་ད་སྐྱེལ་དགོས་འདུག་གོ། ཡིན་ནའི་ག་རེ་སྐྱེལ་ན་ཡག་ཡོད་ན། ཞུས་ཙང་། ག་རེ་སྐྱེལ་ན་དགའ། ཡང་མིན་ན། ང་ཚོས་ཁོང་ལ་སྟོད་གོས་དང་སྨད་གཡོགས་དམར་རྐྱང་བྱས་པ་ཆ་གཅིག་བཟོས་ན། གཟབ་སྤྲོས་འདི་འདྲས་བཟོ་ཉན་གྱི་མ་རེད། ཁོང་གི་ཆེད་དུ་ང་མོས་མཐུན་ཡོད། ཡོ་ཨ། རས་ཉོ་ག་རྒྱུགས། ལམ་སང་བཙེམས་ཤོག་ཨ། རྒན་ལགས། རྒན་ལགས་བྱས། རྒན་ལགས། ཐིག་ཐིག་ཐིག་ང་སུ་ཐུག་ཐིག་ཡ། ག་གནང་སོང་། བཀའ་བཀྱོན་གནང་བྱུང་། ཨ་ཙི། བྱས་ཙང་བྱས། ངས་ཤེས་ཀྱི། ང་ཕྱིར་འདུག་ཐོན་མ་ཐག་ག་ནང་ལ་ཟིང་ཆ་ལངས་ཀྱི་རེད། གསུངས་དང་། བདེ་སྐྱིད་ཁྱོད་རང་ག་པར་ཕྱིན་པ། རྒན་ལགས། ཚང་གྲོང་རྒྱུན་རིང་པོ་འདི་འདྲས་འགོར་རྗེས་ང་རུས་ཤིང་ཐུག་རུ་བ། དངོས་གནས་ཡིན། རུས་ཤིང་ནི། སྙིང་རྗེ་རུ་རྗེ་རུ་ར་ཞིག་འགྲོ་གི། འདི། གོང་མ་མཆོག་གིས་ད་རེས་མཇལ་ཁ་གནང་བྱུང་། ལགས། གོང་མས་མཇལ་ཁ་གནང་བྱུང་ལགས། ཨ་ཙི། རྒན་ལགས། ཁྱེད་རང་གནང་སྟངས་ཉེས་པ་ལགས། དོན་དག་ཆེན་པོ་འདི་འདྲ་ལས་ང་ཁྲིད་མ་གནང་བ་བྱས། ངས་རང་ཁྲིད་པ། རང་མཐོང་ས་མི་འདུག་པེ་ཧྲི། ང་གྱོང་གུན་ཆེན་པོ་ཕོག་ཤག་རུས་ཤིང་རུས་ཤིང་། ཁྱེད་རང་ཐུག་ཡག་ཆེད་དུ་ང་གོང་མའི་མཇལ་མ་བྱུང་། འོ་རེད་རྒན་ལགས། གོང་མས་གང་ཡང་གསུང་མི་འདུག་གས། ང་བསྟོད་བསྔགས་བཏང་ཡོད་འགྲོ། གོང་མ་མཆོག་ད་རེས་སྤྲོ་པོ་རང་མི་འདུག་སྤྲོ་པོ་མི་འདུག་ལ། གཟིགས་དང་། གཟིགས་དང་བྱས། ང་མ་ཕྱིན་པ་དེ་གནང་བ་ཡིན་འགྲོ། ང་ཕྱིན་པ་ཡིན་ན་ཁོང་སྤྲོ་པོ་ཡོང་རྒྱུ་གཏན་འཁེལ་རེད། འོ་རེད་རྒན་ལགས། ཁོང་སྤྲོ་པོ་མེད་ནའི་མེད་པ་རེད། བྱ་དགའ་གསོལ་རས་ཏན་ཏན་གནང་ཡོད་འགྲོ། མ་བྱུང་། མགོ་སྐོར་བཏང་གནང་གི། ཏན་ཏན་གསོལ་རས་ཡག་པོ་ཡོད་ཙང་ཁྱེད་རང་གིས་འབད་གནང་བ་རེད། རྒན་ལགས། མར་བཏོན་ཙམ་གནང་དང་། ངས་ལྟ་ཙམ་བྱེད། ང་དགོས་ཡོད་ཞུས་མ་ཡོང་། གནང་བྱུང་། ཡ་ཧན་ཀོ་ཏོས་ཟེར་བ་རེད་ཤག་ངས་ཞུས་མེད། ཞུས་མེད་ལགས། ཞུས་མེད། ཨ་ཙི། ཁྱེད་རང་དགོས་མེད་ནས་ང་གནང་དང་། ང་ནང་ཉི་མ་རེ་ལ་རེ་རེ་བྱས་ཉམས་ག་ཚོད་ཡོད་མ་རེད། ཅི་སྟེ། ཆག་སྒོ་ལ་ཡང་ཉུང་དྲགས་སོང་ངས་ཨ། ཡ། གོང་མ་སྤྲོ་པོ་མེད་ནས་ཁྱེད་རང་ཁོང་ཁྲོ་གནང་ཡག་ག་རེ་འདུག་དེ། ག་རེ་བྱས་སོང་། བཀའ་བཀྱོན་རག་སོང་ངས། ད་སྡོད་ད། ང་ཚོ་སྐྱེས་པ་ཁྱོ་ག་བཀའ་མོལ་ཞུ་ས་རང་ཁ་ཤས་སྐྱོ་ཡག་ག་རེ་འདུག་ཨ། སྒུག་ད། རས་དེ་ཡག་པོ་འདུག་ཨ། ག་ནས་ཉོས་པ། རང་ག་དུས་ནས་རས་ཆ་དོ་སྣང་བྱེད་ཀྱི་ཡིན། བཏང་མ་རེད། འདི་བུ་མོས་གོན་ཡག་རེད། བུ་མོས་གོན་ཡག་ཡིན་ཙང་ངས་ལྟ་གི་ཡོད། སྙིང་རྗེ་མོ་འདུག་གས། སྙིང་རྗེ་མོ་འདུག་ང་བསྟན་དང་། གལ་སྲིད་རུས་ཤིང་ནས་ཡོང་ན། ལན་པོ་ག་འདྲས་མེད་འགྲོ། གཉིད་ལམ་སྐྱིད་མ་གཏོང་། འདི་ལྕམ་སྐུ་ཞབས་ཀྱིས་སྦྱིན་བདག་སྲས་ལགས་ལ་བཟོས་པའི་རྟེན་འབྲེལ་གཟབ་སྤྲོས་རེད། རུས་ཤིང་ལ་ཡོང་མཁན་ཡིན་ན། དངུལ་ག་ལེ་ག་ལེ་སོང་། སྦྱིན་བདག་སྲས་ལགས་མནའ་མ་འཐེན་མཁན་ཡིན་པ་རེད། བྱས་ཙང་ག་ཆེ་རྒན་ལགས་ནི་ཉོབ་ཆས་བཞུགས་ཤག་ཝེ། སུ་མནའ་མ་འགྲོ་མཁན་རེད། རང་གིས་གསལ་པོ་ཤོད་དང་། རྒན་ལགས། རྒན་ལགས་ཆེ། ག་རེ་བྱས་སོང་ཤོད་དང་། སྦྱིན་བདག་སྲས་ལགས་ཚང་གྲོལ་ལོག་ཤག་ག་རེ། ཚང་གྲོལ་ལོག་ཤག་ཨེ། ལོ། ཚུར་ག་དུས་ཡོང་མེད་གསུང་གི་མི་འདུག་གས། ཁོང་ཟ་ཁང་སྒོ་བརྒྱབ་རྗེས་ཐད་སོང་ང་། ཁོང་གིས་སྒོ་འདུག་སེ་བརྒྱབ་པ་དང་། སྤྱན་ལ་ཆུ་ཞག་འཁོར། གོམ་པ་ག་ལེ་ག་ལེ་སྤོས་རྗེས་ཐད་སོང་། ཐུགས་ཕམ་ཆེན་པོ་དང་། ཐུགས་འདུན་མ་འགྲུབ་པའི་རྣམ་པ་འདུག་ག་ང་ལན་ར་བཞག་མ་བྱུང་ངས། མ་བྱུང་། ཕངས་ལ། ཁོང་ཐད་ཙང་། ད་ནས་བཟུང་ཆབ་རིལ་སྐྲག་དངོས་ཟ་ཡག་ཡོད་མ་རེད། བུ་མོ་སེམས་ཉེ་དེ། བསམ་བློ་ཏག་རིལ་བཏང་བྱས་འདུག་མི་ལ་ཡག་པོ་གཅིག་བྱེད་དུས་ནི། ཉིན་ལྟར་ལྷ་གསོལ་ཀླུ་གསོལ་བྱས། དངོས་གནས་ཚེ་དགོས་ཡག་བཟོ་གི། མི་ལ་གཅིག་ཁྲོས་བཞག་དུས་ནི། རྒྱབ་ལོག་བྱས་འགྲོ་རྐྱང་རེད་ཤག་རྗེས་མ་རུས་ཤིང་གིས་ང་དེ་འདྲས་མ་བྱེད་ཞུ། ང་འཁོན་འཛིན་གནང་གི་ཡོད་རེད། ཁྱེད་རང་ག་རེ་གསུངས་པ། ང་འཁོན་འཛིན་གནང་གི་ཡོད་རེད།